ཨ་རི་བ་ཚོས་གཟའ་མིག་དམར་ཉིན་གྱི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ལ་སྒུག་ནས་བསྡད་པའི་སྐབས་ལ། Twitter དང་Facebook། Google སོགས་སྤྱི་ཚོགས་དྲ་རྒྱའི་ཚོང་ལས་ཁང་རྣམས་ཀྱིས་གནས་ཚུལ་ལོག་པ་ཁྱབ་སྤེལ་བཀག་སྡོམ་བྱེད་རྒྱུར་དྲ་རྒྱར་ལྟ་ཞིབ་བྱེད་རྒྱུ་དང་འཕྲིན་གསར་པ་གང་དང་གང་སྤེལ་རྒྱུར་ཆོག་མཆན་སྤྲོད་དགོས་མིན་གྱི་ལས་ཀར་བྲེལ་བ་ཆེ་བའི་དུས་ཚོད་ཞིག་ཆགས་ཡོད་པ་རེད། We've clearly entered an age where དེང་སང་གི་དུས་ཚོད་ལ་ཁྱེད་རང་གིས་དྲ་རྒྱའི་ཐོག་ལ་མཐོང་བ་དང་ཐོས་པ། ཀློག་པ་ལ་ཡིད་ཆེས་བྱེད་མི་ཐུབ་པ་ཆགས་བསྡད་ཡོད། གནས་ཚུལ་ལྟ་སའི་སྤྱི་ཚོགས་དྲ་རྒྱའི་ཁོར་ཡུག་ནི་ང་ཚོ་ཕན་ཚུན་དྲང་པོ་བཤད་ན་གོ་རིམ་དང་སྟངས་འཛིན་མེད་པ་ཞིག་ཆགས་བསྡད་ཡོད་རེད། གནད་དོན་ནི་དྲ་རྒྱའི་གླེང་སྟེགས་ཐོག་ལ་འོས་ཤོག་འཕེན་རྒྱུ་དང་འོས་བསྡུའི་གྲུབ་འབྲས་འོས་བླུགས་ཚར་བའི་རྗེས་ཀྱི་ཟིང་གནོད་སྐྱེལ་གཞིའི་བརྗོད་བྱ་སོགས་གནས་ཚུལ་ལོག་པ་སྤེལ་སའི་བརྒྱུད་ལམ་ཆགས་རྒྱུ་ཡིན་མིན་ཆགས་ཡོད། That's the real fear, is that there'll be some དེ་ནི་དངོས་གནས་ཞེད་སྣང་སྐྱེ་དགོས་པ་ཞིག་རེད། གནས་ཚུལ་ལོག་པ་སྤེལ་བ་དང་མཉམ་དུ་ལས་འགུལ་སྤེལ་དགོས་པའི་འབོད་སྒྲ་འཁྱེར་ཡོང་མཁན་ཁག་ཅིག་འབྱུང་སྲིད། ཡང་ན་མི་མང་གིས་སྤྱི་ཚོགས་དྲ་རྒྱར་ཚིག་བརྗོད་ནང་གསལ་པོ་བྲིས་ཡོད་མིན་ལ་མ་ལྟོས་པར་ལས་འགུལ་སྤེལ་དགོས་པའི་གོ་བ་ལེན་སྲིད། ད་ལྟ་ང་ཚོར་དངོས་གནས་ཞེད་སྣང་སྐྱེ་ས་ནི་ནང་ཁུལ་ལ་ཟིང་ལངས་མ་ཡོང་ངམ་བསམ་པ་དེ་རེད། ཊུའི་ཊར་ཚོང་ལས་ཁང་གིས་འོས་བསྡུའི་གནད་དོན་དང་འབྲེལ་བའི་དངོས་ཡོད་གནས་ཚུལ་ཡིན་མིན་དྲི་བ་ཡོད་པའི་འཕྲིན་ཡིག་རྣམས་ལ་རྟགས་བརྒྱབ་ནས་ཁུངས་དང་ལྡན་པའི་གནས་ཚུལ་ལ་ལྟ་དགོས་པ་མཛུབ་སྟོན་བྱས་ཤིང་། ད་དུང་ཚོང་ལས་ཁང་གིས་གལ་སྲིད་འོས་མི་ཚོས་དུས་ཚོད་ཀྱི་སྔོན་ལ་རྒྱལ་ཁ་ཐོབ་པར་འཕྲིན་ཡིག་བཀོད་ན། དར་ཆ་འཕྱར་བའམ་མཆན་བཀོད་དེ་བརྗོད་བྱ་དེ་སྒྲིག་དང་འགལ་ཡོད་པ་གསལ་བཤད་བྱ་རྒྱུ་ཡིན་ཞིང་། Facebook གིས་དེ་ལྟར་བྱུང་ན་ཤེལ་གཏོར་བའི་འདེམས་ཀ་ཟེར་བ་ལག་བསྟར་བྱེད་སྲིད་པ་རེད། དེའི་དོན་དག་ནི་ཤྲི་ལང་ཀ་དང་མེན་མར་ལྟ་བུར་འཛམ་གླིང་གི་ས་ཕྱོགས་གཞན་ལ་Facebook ཚོང་ལས་ཁང་གིས་བེད་སྤྱོད་བཏང་པ་ལྟར། འོས་བསྡུའི་གྲུབ་འབྲས་སྐོར་གྱི་གནས་ཚུལ་ལོག་པ་དྲིལ་བསྒྲགས་ཀྱི་རྟགས། Hashtag དེ་ནུས་མེད་བཟོ་རྒྱུ་དང་། འཚེ་བ་དང་བདེན་པ་མ་ཡིན་པའི་གནས་ཚུལ་ཁྱབ་བསྒྲགས་ཆེན་པོར་གྱུར་བ། Viral Post ཟེར་བ་དེ་བཀག་སྡོམ་བྱེད་རྒྱུ་ཡིན་པ་རེད། དྲ་རྒྱའི་སྟེང་གནས་ཚུལ་ལོག་པ་རྣམས་ཁྱབ་སྤེལ་ཆེན་པོ་ལམ་སང་ཆགས་ཡོད་པར་བརྟེན། རྒྱུ་མཚན་དང་ལྡན་པའི་ཐོག་ནས་ཐག་གཅོད་ལག་བསྟར་བྱེད་རྒྱུར་དཀའ་ངལ་ཞིག་ཆགས་ཡོད། I worry if they'll break the glass and ང་ཚོའི་འོས་བསྡུ་ཚར་བའི་རྗེས་ཀྱི་དུས་ཚོད་ལ་གནས་སྟངས་ལ་ག་རེ་བྱུང་པ་ལ་གཞིགས་ཏེ་སྤྱི་ཚོགས་དྲ་རྒྱ་ཚོང་ལས་ཁང་ཚོས་ལམ་སེང་ཤེལ་གཏོར་བའི་འདེམས་ཀ་བེད་སྤྱོད་གཏོང་དགོས་ཆགས་སྲིད་པར་བརྟེན་ང་ལ་སེམས་ཁྲལ་སླེབས་ཀྱི་འདུག་ཨ་མི་རི་ཀའི་འོས་འཕེན་པ་ཚོས་རྒྱལ་ཁབ་ཀྱི་མ་འོངས་པའི་ཁ་ཕྱོགས་སྟོན་གྱི་ཡོད་ལ། 2020འི་འོས་བསྡུ་ནི་སྤྱི་ཚོགས་དྲ་རྒྱ་ཁག་གི་དམངས་གཙོའི་བརྒྱུད་རིམ་ལ་ཕན་དང་གནོད་ག་འདྲ་བྱུང་ཡོད་མིན་གྱི་ཚོད་ལྟ་བྱེད་ས་གཞན་ཞིག་ཆགས་ཡོད་པ་རེད།